ད་དེ་རིང་གི་ཉིན་དེབ་དེ་ནང་ལ་དེ་ན་ང་ཚོ་Google རང་བརྒྱུད་ནས་ད་སོ་སོ་གི་ཞིག་འཁྲིས་ལ་ཡོད་པའི་ད་ATM། ཨོ་ATM་འདྲ་བ་དེ་འདྲའི་ད་འཁྲིས་དེ་བ་ཡོད་མེད་ག་འདྲ་བཙལ་དགོས་ཡོད་མེད་དེ་སྐོར་ཏོག་ཙམ་སྟོན་ཡ་ཡིན། ད་འདི་ག་རེ་ཟེར་དུས་སོ་སོ་ས་ཆ་རྒྱུས་མེད་ས་འདྲ་བ་དེ་འདྲ་སླེབས་དེ་ཡིན་ན་དེ་ནས་སོ་སོ་གི་ད་འཁྲིས་དེ་བ་ATM་ཡོད་མེད་ལྟ་དགོས་ན་ག་འདྲ་ལྟ་དགོས་ཡོད་མེད། འོ་དེ་Google་བརྒྱུད་ནས་ལྟ་ཡ་འདུག་འོ་དེ་ག་འདྲ་ལྟ་དགོས་ཡོད་མེད་དེ་སྐོར་བཤད་ཡ་ཡིན། ད་དེ་ལྟ་བ་ལ་དང་པོ་སོ་སོ་གི་ད་Google New Tab་ལ་ཡ་ཟེར་ཨ་ནི་གློག་ཀླད་ནང་ན་དེ་ཁ་ཕྱེ་བ་ཡིན་ན་ཨ་ནི་དེ་འོག་ལ་Find ག་རེ་Find an ATM near you་ལ་ཡ་ཟེར་ད་འོ་དེ་ག་ནས་གོ་རེད། ད་དེ་དེ་འདྲ་ཁ་པར་དེ་ཚོ་ཡོད་མེད་ཧ་གོ་མ་སོང་། གལ་སྲིད་ཁ་པར་འདྲ་Google་ཁ་ཕྱེ་ནས་དེར་ཤར་དགོས་པ་ཡིན་ན་ཨ་ནི་གཞན་པ་ཚང་མ་གཅིག་པ་རེད། ཨ་ནི་དེ་ག་ལ་གཅིག་མནན་རོགས། དེ་ག་ལ་གཅིག་མནན་པ་ཡིན་ན་ད་Google་ཁོ་རང་ས་ར་ཅིག་ཁ་ཕྱེ་ཡོང་གི་རེད། ད་དེ་ནས་ད་ང་ཡོད་ས་ས་ཆ་དེ་ལ་སྔོན་པོ་ཅིག་བྲིས་ཀྱི་འདུག་དེ་སྔོན་པོ་བཏང་ཡོང་རྒྱུ་དེ་ག་རེ་ཟེར་ན་སོ་སོ་ས་ཆ་ཡོད་ས་ས་ཆ་དེ་རེད། དེ་ནས་ད་འཁྲིས་ལ་དེ་བ་ATM་ག་ཚོད་ཡོད་མེད། ཨ་ནི་དེ་ཚོ་ཨ་ནི་ལམ་ཁ་ག་འདྲ་ཞིག་འགྲོ་དགོས་ཡོད་མེད། ཀི་ལོ་མི་ཊར་ཨ་ནི་ག་ལོར་ད་ཐག་རིང་དུ་ག་ཚོད་ཡོད་མེད་ཚང་མ་ལྟ་ཐུབ་ཀྱི་འདུག་ད་དེ་འདྲ་བོ་ཞིག་ཕར་འགྲོ་བ་ཡིན་ན་ད་སོ་སོ་ཚོས་འཛུམ་ལ་ཡ་བྱེད་རོགས། ད་ང་ཡིན་ན་དེ་ལས་རོགས། ང་དེ་ལས་དེ་དུས་ད་ངའི་འཁྲིས་དེ་དེ་ལས་ATM་ཅིག་འདུག་དེ་ལས་ATM་ཅིག་འདུག་དེ་ལས་ATM་ཅིག་འདུག་ཨ་ནི་ཧ་དུ་བ་ལ་ATM་མང་པོ་འདུག་ད་སོ་སོ་གི་འཁྲིས་ཁ་ATM་འདྲ་བོ་ཞིག་དེ་འདྲ་བོ་ཞིག་མ་ཡིན་ན་དེ་ལས་ATM་ཅིག་འདུག་ངའི་ད་Syndicate Bank་གི་ATM་དེ་རེད་ད། ཨོ་དེ་ག་ལ་ཞིག་མནན། དེ་ག་ཞིག་མནན་པ་ཡིན་ན་ད་དེ་ནས་ཁོ་རང་གི་སྒོ་ཁ་ཕྱེ་ཡག་དུས་ཚོད་དང་དེ་ནས་མར་རྒྱག་ཡག་དུས་ཚོད། དེ་ནས་གཟའ་ག་དུས་ག་བ་ག་བ་ནང་ལ་སྒོ་ཕྱེ་གི་ཡོད་མེད་དེ་ཚོ་པུ་ར་འདུག་ཡིན་ན་ཡང་ད་པེ་ཤ་ཡོད་མེད་ལྟ་ཡག་གི་ད་ལྟ་མཉེན་ཆས་དེ་འདྲའི་ཁ་ཤས་ཅིག་ངོ་སྤྲོད་བྱས་འདི་ཞིག་འདུག་ཨ་ནི་མཉེན་ཆས་དེ་གའི་ངས་ཚང་མ་ཨ་ནི་YouTube་ཨ་ནི་བི་ཌི་ཡོ་འོག་དེ་ལ་བཞག་གི་ཡིན། ད་དེ་སྐུ་ཞིག་ནས་མ་གོ་མ་སོང་། ད་Android་ཁ་པར་དེ་ཚོ་ནང་ལ་ད་ལྟ་མཉེན་ཆས་གཉིས་གསུམ་ཅིག་སྟོན་གྱི་འདུག་ཁོ་ཚོ་པེ་ཤ་ཡོད་མེད་ལྟ་ཡག་གི། འོ་དེ་ངས་རྗེས་ལ་བཞག་ཡིན། ད་དེ་འདྲ་བ་ཅིག་ངས་འཁྲིས་དེ་ལ་གཅིག་འདུག་དེ་ཨ་ནི་ཁོ་རང་སྒོ་ག་ཚོད་ཕྱེ་གི་ཡོད་མེད་དེ་ལྟ་ས་དེ་བྱས། ཨ་ནི་སོ་སོ་དེ་ཡོད་ན་ཁོ་ལམ་ཁ་ག་འདྲ་དགོས་ལྟ་བ་ཡིན་ན། ད་དེ་ག་ལ་མནན་རོགས། དེ་ག་ལ་མནན་དེ་ནས་དེ་ལ་Direction་ལ་ཞིག་འདུག་དེ་ག་ལ་མནན་པ་ཡིན་ན། ཨ་ནི་དེ་གོ་དེ་འདྲ་ཞིག་སླེབས་སོང་། ད་དེ་ག་ག་རེ་ཟེར་ནས་གང་དེ་ལ་གང་ཨ་ནི་ག་ལ་བར་དང་མོ་ཊ་འགྲོ་ཡ་དང་དེ་ནས་ཊེན་ད་རི་ལི་ནང་འགྲོ་ཡ་འདྲ་བ་དང་རྐང་པ་རྒྱན་འགྲོ་ན་ཨ་ནི་སེ་གལ་དང་དེ་ཐག་དེ་ག་ཚོད་འགོར་དགོས་ཡོད་མེད་འོ་དེ་ལྟ་ཡ་དེ་རེད། དེ་ལྟ་བ་ལ་དེ་ག་མནན་ཚར་ན་དེ་ནས་དེ་ག་ལ་ཅིག་མནན་དགོས་རེད། སྔོན་པོ་དེ་ག་ལ་ཅིག་མནན་པ་ཡིན་ན་ད་ལྟ་ཁྱོད་ཡོད་ས་ས་ཆ་དེ་དེ་བཅུག་འགྲོ་རེད། དེ་བཅུག་འགྲོ་དེ་ནས་ཁོ་རྟགས་སྔོན་པོ་བརྒྱབ་སོང་། ཨ་ནི་ད་དེ་གོམ་པ་རྒྱན་འགྲོ་བ་ཡིན་ན་སྐར་མ་6་འགོར་དགོས་རེད་ལབ་གི་འདུག་སྐར་མ་6་འགོར་གི་རེད། ཨ་ནི་ད་མོ་ཊ་འགྲོ་བ་ཡིན་ན། ཨ་ནི་སྐར་མ་1་འགོར་གི་རེད། ད་ག་ནང་བཞིན་ཨ་ནི་ད་ལྟ་ག་ལ་ཧོར་ད། གང་དུ་བ་ཡང་དུ་བ་ཅིག་དུ་བ་ཅིག་འདུག་ད། འདུག་སེ་ལྟ་ཡ་འདུག་ད། དེ་ནས་ད་གལ་སྲིད་ཡང་མ་ཕྱི་ནས་བརྒྱབ་པ་ཡིན་ན་ATM་གཞན་པ་དེ་ཚོ་ག་ཡོད་མེད་འོ་དེ་ག་ལྟ་ཡ་རེད། དུ་མ་བྱེད། འདུག་སེ་བྱས་པ་ཡིན་ན། ཡང་འཇོག་གོ་ལྟ་བཅུག་པ་ཡིན་ན་དེ་ནས་སོ་སོ་ཡང་ATM་གཞན་པ་དེ་ཚོ་ག་ཡོད་མེད་དེ་ལྟ་གི་འདུག་ད་ATM་དེ་ལ་གཅིག་འདུག་དེ་འདྲ་བ་ལྟ་བ་ཡིན་ན། ཨ་ནི་ཁྱིམ་གསུམ་པ་ལ་འདུག་འོ་དེ་ག་ལ་གཅིག་མནན་རག་པ་ཡོང་སོང་། དེ་ག་ལ་གཅིག་མནན། དེ་ག་ལ་མནན་སོང་ན་ཁོ་རང་འདི་ཤར་སོང་དེ། ག་རེ་Public་ག་རེ་Store་ལ་ཡ་དེ་ག་ཟེར་ན་ཁོ་ཅིག་དུས་ཚོད་ངེས་མེད་འདྲ་ཞིག་སྐད་ཆ་རེད་ད། འདི་ཁོ་རང་ཡི་གེ་འབྲེལ་བ་བཟོ་དགོས་ན་དུས་ཚོད་ཁ་པར་རང་དེ་ཚང་མ་སྤྲད་བསྡད་གི་ད། ད་ག་ནང་བཞིན་གཅིག་པ་དེ་Direction་ལ་ཡ་དེ་ག་གཅིག་མནན། དེ་མནན་པ་ཡིན་ན་ཁོ་དེ་ཏོག་ཙམ་ནག་པོར་ཆགས་སོང་། དེ་ནས་སོ་སོ་ས་ཆ་ཡོད་ས་དེ་ལ་གཅིག་མནན། དེ་ག་མནན་པ་ཡིན་ན་དེ་བར་ད་མོ་ཊ་འགྲོ་བ་ཡིན་ན་སྐར་མ་4་འགོར་གི་རེད། མར་ད་ལྟ་མོ་ཊ་འགྲོ་བ་ཡིན་ན་སྐར་མ་4་འགོར་གི་རེད་ཟེར་བ། དེ་ནས་རྐང་པ་རྒྱན་འགྲོ་གི་འགྲོ་བ་ཡིན་ན་ནི་སྐར་མ་25་འགོར་གི་རེད། ཨ་ནི་འགྲོ་ཡ་ལམ་ཁ་ལམ་ཐིག་ཚོ་པུ་ར་སྟོན་གི་འདུག་འོ་དེ་འདྲ་ཞིག་རེད་ཞུ་ཡ་ཡིན།